གོས་ཐུག་བསྡད་མཁན་གྱི་རིགས་ཅན་གྱི་ཡོད་རེད་བ། སོ་སོ་སྐྱེ་བོ་ལྟ་བུ་དེ་སོགས་ཐམས་ཅད་འཕགས་པའི་རྟོགས་པ་ཟག་མེད་ཀྱི་རྟོགས་པ་རྩ་ནས་མེད་ཡང་གི་དེ་སོགས་ཐམས་ཅད་འཁོར་བ་ལ་གང་བྱུང་བྱས་པའི་སྟོབས་ཀྱི་སྒོ་ནས་ཚེ་རྣམ་པར་ཤེས་པ་གནས་གཞན་ལ་འཕོ་བར་བྱེད་པའི་ནུས་པ་ནི་ཡོད་ལ། སྡིག་སྒྲིབ་སྦྱོང་བའི་གི་ནུས་པ་ནི་མེད་ཅིང་། སྡིག་སྒྲིབ་ཀྱིས་གོས་པར་མི་ནུས་པ་བཀག་བྱེད་གྱུར་པའི་གི་དངོས་གཉེན་བར་ཆད་མེད་ལམ་རང་རྒྱུད་ལ་མེད་བསྡད་པའི་གི་སོ་སྐྱེ་རེས་འགའ་བ་དེ་སོགས་ཐམས་ཅད་ཀྱིས་ནི་དེ་ནི་ཀ་ཡིན་གཅིག་མིན་གཅིག་གི་འཆི་སྲིད་མགོ་བརྩམས་ས་མ་ས་བར་དུ་ལ་སྒུག་བསྡད་རྒྱུ་ཅན་གྱི་རེད་མ་གཏོགས་གྱུར་པའི་གི་སྐྱེ་སྲིད་ག་དུ་དེ་ནི་སྤར་བཞག་ན་རྩ་ནས་མི་ཆོག་པ་ཅིག་གལ་སྲིད་སྤར་ནུས་པའི་གི་ནུས་པ་ཡོད་པའི་རྒྱུ་མཚན་གྱིས་སྤར་བཞག་པ་ཡིན་ན་སྡིག་སྒྲིབ་གཅོད་བྱེད་གྱུར་པའི་དངོས་གཉེན་བར་ཆད་མེད་ལམ་རང་རྒྱུད་ལ་ཐོབ་མེད་ནས་བཟུང་སྟེ་ཡང་སྲོག་གཅོད་ཀྱི་སྡིག་པ་རང་ལ་འགོས་འོང་དུས་དེ་ནི་རང་སྲོག་བཅད་པའི་སྡིག་པ་དངོས་སུ་བྱུང་སོང་རྒྱག་རྒྱུ་ཅན་དེ་རེད། རང་སྲོག་རང་གིས་གཅོད་པའི་གི་སྡིག་པ་ནི་ད་མཚམས་མེད་པ་ལྔ་བྱས་པ་ལས་ཀྱང་དེ་ནི་ཐུ་སོང་ནས་གུ་རུ་པདྨ་འབྱུང་གནས་ཀྱིས་གསུངས་དགོས་རྒྱུ་ཅིག་དེ་རེད། དེ་ཐུ་བའི་རྒྱུ་མཚན་དེ་ད་སྔོན་མ་མང་པོ་ཅིག་ཞུས་ཚར་ཏེ་དེ་རིང་ཡང་ཅིག་བསྡུས་ཙམ་ཞུས་བཞག་ན། དཔེར་ན་མི་ཁ་ཤས་ཅིག་འདི་ཕ་གསོད་ཚར་མཁན་མ་གསོད་ཚར་མཁན་མཚམས་མེད་པ་ལྔ་པོ་གང་རུང་གི་ལས་བྱས་ཚར་བའི་གི་རྗེས་སུ། ཡིན་ན་ཡང་སངས་རྒྱས་ལ་དད་པ་མ་ལོག་གི་དཀོན་མཆོག་ལ་ཡིད་ཆེས་ཡོད་བསྡད་པའི་གང་ཟག་ཅན་གྱི་ཡིན་ན་ད་རུང་ལ་ཡང་རྒྱུ་དམ་པའི་ཆོས་དང་རྐྱེན་དགེ་བའི་བཤེས་གཉེན་ལ་ལོག་ལྟ་མི་བྱེད་པའི་གང་ཟག་ཅིག་མཚམས་མེད་པ་ལྔ་པོ་གང་རུང་གི་ལས་ནི་བྱས་ཚར་མཁན་དེ་འདྲ་ཅིག་ཡིན་ན་ད་རུང་ལ་ཡང་ཁྱོད་ཀྱི་རྒྱུ་དམ་པའི་ཆོས་ལ་དད་པ་དང་ཡིད་ཆེས་ཡོད་པ་དེ་དང་རྐྱེན་དགེ་བའི་བཤེས་གཉེན་ལ་དད་པ་དམ་ཚིག་མ་ལོག་པའི་རྒྱུ་མཚན་དེ་ལ་བརྟེན་ནས་ཁྱོད་ཀྱི་ཕ་གསོད་པའི་སྡིག་པ་ཡིན་ཀྱང་འདྲ་མ་གསོད་པའི་རྒྱུ་སྡིག་པ་ཡོད་པ་ཡིན་ན་ད་རུང་ཁྱོད་ཀྱིས་བཤགས་འགྱོད་ཅིག་བྱས་ན་གཉེན་པོ་སྟོབས་བཞི་ཚང་བའི་སྟོབས་ཀྱི་སྒོ་ནས་ཁྱོད་ལ་ཕར་སྦྱོང་ཐུབ་པའི་མ་ཤི་མ་ས་གོང་ནས་ཕ་གསོད་པའི་སྡིག་པ་དང་མ་གསོད་པའི་སྡིག་པ་ལ་སོགས་པའི་དེ་མཚམས་མེད་པ་ལྔ་པོ་གང་རུང་ལ་སོགས་པའི་བྱས་པའི་གི་སྡིག་པ་ཐམས་ཅད་དེ་ཡང་ཕར་སྦྱོང་བའི་གི་གོ་སྐབས་ཡོད་བསྡད་པ་ཅན་དང་སྦྱོང་སྲིད་པ་དང་སྦྱོང་བའི་ཐུབ་པའི་གི་ནུས་པའི་གི་གོ་སྐབས་ཁྱོད་ལ་ཡོད་བསྡད་པ་ཅན་གྱི་རེད་གསུངས་པ་རེད། རང་སྲོག་རང་གིས་གཅོད་ཚར་ནས་བཟུང་སྟེ་རང་ཉིད་ཀྱི་སྲོག་གཅོད་ཚར་བ་དང་རང་ཕུང་ཚར་བ་གཉིས་པོ་དུས་མཉམ་རང་མེད་ཚར་བ། རང་མེད་ཚར་བ་དང་རང་གི་སྲོག་བཅད་པའི་གི་དེ་ནི་སྡིག་པ་གི་ཐད་ཀྱི་རྒྱུ་བྱས་ནས་དམྱལ་བ་ངན་སོང་ལ་སོགས་པ་ལ་སྐྱེ་ཚར་འགྲོ་རྒྱུ་ཅན་གྱི་དུས་སྐབས་དེ་དེ་འདྲའི་ཅན་གྱི་ངེས་པ་ཅན་གྱི་རེད་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་རང་སྲོག་རང་གིས་ནི་བཅད་ཚར་ལ་ད་རུང་ལ་ཡང་དེ་ནི་ངན་སོང་ལ་སོགས་པའི་གི་དམྱལ་བའི་གནས་སུ་དང་མ་སྐྱེས་ནི་མ་བསགས་གིན། དེ་གཉིས་ཀྱི་བར་དུ་ན་རང་སྲོག་གཅོད་པའི་གི་སྡིག་པ་དེ་ཕར་སྦྱོང་བའི་གོ་སྐབས་དང་དུས་ཚོད་དེ་ཁྱོད་ལ་ཡོང་རྒྱུ་རེད་ཟེར་ན་ཁྱོད་ཡོང་རྒྱུ་རྩ་ནས་མེད་པ་ཅན་གྱི་རེད་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་རང་སྲོག་རང་གིས་གཅོད་པ་ནི་ད་མཚམས་མེད་པ་ལྔ་བྱས་པའི་སྡིག་པ་ལས་ཀྱང་ཐུ་སོང་དགོས་པའི་གི་གུ་རུ་རིན་པོ་ཆེས་གསུངས་པའི་གི་དོན་དག་དེ་རེད། དེ་ལྟ་བུ་ཅིག་ཡིན་པས་ན་ད་འདི་སོགས་ཐམས་ཅད་རང་གིས་རང་ལ་འཕོ་བ་སྤར་བ་དེ་ཡང་མི་རུང་རྒྱུ་དང་། རང་གི་ནད་པ་གཞན་གྱིས་སྤར་དགོས་སོང་ན་ཡང་དེ་ཡང་མི་རུང་རྒྱུ་གི་རྒྱུ་མཚན་དེ་གནད་འགག་དེ་ཡིན་གཅིག་མིན་གཅིག་གི་དུས་ཚོད་དེ། དེ་ནི་འཆི་སྲིད་མགོ་བརྩམས་ནས་ཚར་བའི་གི་རྗེས་སུ་དེ་ནི་རྗེས་ནས་བལྟས་ཆོག་པ་ཅན་གྱི་རང་གིས་རང་ལ་སྤར་ན་ཡང་དེ་དུས། གཞན་ལ་སྤར་དགོས་ཀྱི་ཡོད་ནའང་དུས་ཚོད་དེ་དགོས་དགོས་ཀྱི་ཅིག་དང་། དེ་གལ་ཆེན་པོ་ཅན་དེ་འདྲ་ཅན་གྱི་ཡིན་ནོ་གསུངས་པ་ཅན་དེ་རེད། དེ་རུ་འཆི་ལྟས་བྱུང་སྟེ་ཅིས་ཀྱང་མི་ལྡོག་པ་ཤེས་ཤིང་གསུངས་ཏེ་ད་འཆི་བ་ཐག་ཆོད། ད་འཆི་མགོ་བརྩམས་ཚར་སོང་། ད་སྐར་མ་ཆུ་ཚོད་འདྲ་གཅིག་འགོར་ན་དེ་མ་གཏོགས་གྱུར་པའི་གི་ད། གསོན་པོ་མི་སྡོད་པ་དེ་རིང་ཚུན་ཆད་མི་སྡོད་པ་ཐག་ཆོད་ནས་འཆི་སྲིད་མགོ་བརྩམས་ཚར་བ་ད་དེ་དུས་འཕོ་ལུང་བསྟན་པའི་དུས་ཚོད་འདྲ་པོ་ངོ་མ་དེ་དུས་རེད། དེ་བར་དུ་ལ་དགོས་གསུངས་པ་རང་གིས་རང་ལ་སྤར་བའི་ནུས་པ་ཡོད་ན་ཡང་། སྡིག་སྒྲིབ་གཅོད་པའི་ནུས་དངོས་གཉེན་བར་ཆད་མེད་ལམ་མ་ཐོབ་པ་དང་ཟག་མེད་ཀྱི་མཁྱེན་པ་མི་ཐོབ་པའི་གང་ཟག་ཐམས་ཅད་ཀྱིས་ནི་ད་དེ་བར་དུ་ལ་དགོས་གསུངས་པ་རེད། སོགས་བྱུང་བའི་ཚེ་ན་དེ་ནི་བྱ་དགོས་ཀྱི་དེ་ལས་གཞན་དུ་ནི་མི་རུང་སྟེ། དེ་ཡིན་ཚུལ་དེ་ཡང་རྒྱུད་ཀྱི་ནང་ལ་གསུངས་འདུག་གསུངས་རེད། གང་ཡིན་ཟེར་ན་དུས་ལ་བབ་ན་འཕོ་བྱ་སྟེ། དུས་མིན་ལྷ་རྣམས་གསོད་པར་འགྱུར་གསུངས་དུས་ཙ་ནས། ད་དུས་ལ་བབ་ན་ཟེར་དུས་འཆི་སྲིད་དུས་ལ་བབ། འཆི་སྲིད་མངོན་དུ་གྱུར་ཚར། འཆི་སྲིད་མགོ་བརྩམས་ཚར་བའི་དུས་སུ་དེ་འཕོ་བ་སྤར་བའི་གི་ནུས་པ་ཡོད་མཁན་སོ་སོ་སྐྱེ་བོའི་གང་ཟག་དེ་ཡིན་མཁན་དེ་འདྲ་ལྟ་བུ་ཅན་གྱི་ཐམས་ཅད་ཀྱིས་ནི་རང་གིས་རང་ལ་སྤར་དགོས་ཀྱི་ཡོད་ན་ཡང་སྐབས་དེ་དུས་བར་དུ་ལ་དགོས་མ་གཏོགས། རང་གི་ཚེ་འདས་གཞན་གྱིས་སྤར་དགོས་ཀྱི་ཡོད་ན་དུས་དེ་སྲིད་བར་དུ་ལ་སྒུག་གི་མ་གཏོགས་གྱུར་པའི་གི་འཕོ་བ་མ་བཏབ་གསུངས་པ་རེད། འཕོ་བ་སྤར་མ་བཞག་གསུངས་རེད། ཚེ་དུ་སོགས། གལ་ཏེ་སྤར་བཞག་ན་རང་གིས་རང་ལ་སྤར་བཞག་ན་ཡང་ཁྱོད་ལ་སྡིག་གིས་གོས་པ་མི་འབྱུང་བའི་གི་ཟག་མེད་ཀྱི་ཡོན་ཏན་ནི་མེད་ལ། དངོས་གཉེན་བར་ཆད་མེད་ལམ་ནི་མ་ཐོབ་ཅིང་། འཕོ་བ་བྱུང་བ་ཐོབ་པའི་རྒྱུ་མཚན་གྱིས་ཚེ་སྲོག་གཞན་ལ་འཕོ་བའི་ནུས་པ་ནི་ཡོད་པའི་སྟོབས་ཀྱིས་འཕོས་བཞག་ན་རང་གིས་རང་སྤར་ན་ནི་རང་རང་གསོད་པའི་གི་སྡིག་པ་འཇལ་ཡོང་གི་རེད་གསུངས་རེད། གཞན་གྱིས་གཞན་ལ་སྤར་བཞག་ན་ཡང་གཞན་གྱི་སྲོག་དངོས་སུ་གཅོད་པའི་སྡིག་པ་དེ་འཇལ་ཡོང་གི་རེད་གསུངས་པ་རེད། དེ་མ་ཟད་པ་དེ་རང་ལུས་ཐམས་ཅད་ཡང་ཞི་ཁྲོ་རབ་འབྱམས་རྒྱལ་བའི་ལྷ་ཚོགས་ཐམས་ཅད་ཡེ་ནས་ལྷུན་རྫོགས་སུ་གནས་དགོས་པ་ཅན་གྱི་རེད། གཞན་ལུས་རང་ལུས་ག་རེ་ཡིན་དང་ལུས་རྟེན་ཐམས་ཅད་ལ་དེ་གནས་དགོས་པ་ཅན་དུ་དུས་མ་ཡིན་པ་དང་དུས་སུ་མ་བབ་པའི་སྔོན་ནས་འཆི། འཆི་དུས་རྟགས་བྱུང་བ་ལ་སོགས་པ་དང་འཆི་སྲིད་དུས་ལ་མ་བབ་པའི་སྔ་རོལ་ནས་དེ་རང་གིས་གང་རུང་སྤར་དགོས་པ་ཡིན་ན། རྒྱལ་བ་ཞི་ཁྲོ་གི་ལྷ་ཚོགས་ཐམས་ཅད་ཡང་དེ་རང་སྲོག་གཅོད་པ་དང་མཉམ་དུ་རྒྱལ་བ་ཞི་ཁྲོའི་ལྷ་ཚོགས་ཐམས་ཅད་གསོད་པའི་སྡིག་པ་འབྱུང་གི་རེད་ལ། གཞན་གྱི་ཚེ་རྣམ་པར་ཤེས་པ་སྟོན་པའི་སྟོབས་ཀྱིས་དངོས་སུ་ཚེ་སྲོག་བཅད་པའི་སྟོབས་ཀྱི་སྒོ་ནས་འཕོ་བ་སྤར་བའི་སྟོབས་ཀྱི་སྒོ་ནས་ཚེ་སྲོག་བཅད་བཞག་ན། གཞན་སྲོག་བཅད་པའི་སྡིག་པ་དང་མཉམ་དུ་གཞན་ལུས་དེ་ལ་ཚང་ནས་ཡོད་པའི་རྒྱལ་བ་ཞི་ཁྲོའི་ལྷ་ཚོགས་ཐམས་ཅད་གསོད་པའི་སྡིག་པ་ཐམས་ཅད་དེ་ནི་དེ་འཕོ་བ་སྤར་མཁན་དེར་བྱུང་གི་རེད་གསུངས་རེད། དེ་ཡིན་དུས་དུས་མིན་ལྷ་རྣམས་གསོད་པར་འགྱུར་གསུངས་རེད། དུས་སུ་མ་བབ་བོ། འཆི་སྲིད་དུས་སུ་མ་བབ་པའི་སྔོན་ནས་འཕོ་བ་སྤར་བ་བྱས་པ་ཡིན་ན་དེ་འདྲའི་འབྱུང་གི་རེད་གསུངས་རེད། ཡིན་ན་ད་དེ་གིས་གོས་པ་མི་ནུས་པ་ད་གིན་གོང་ནས་གོང་དུ་བཤད་ཟིན་པ་དེ་རེད། འཕགས་པ་ས་10་པོ་གང་རུང་གི་ཟག་མེད་ཀྱི་མཁྱེན་པ་རང་རྒྱུད་ལ་དངོས་གཉེན་བར་ཆད་མེད་ལམ་གྱི་མཁྱེན་པ་རང་རྒྱུད་ལ་ཡོད་ཚར་མཁན་དེ་སོགས་ཐམས་ཅད་ནི་ད་སྡིག་སྒྲིབ་ཀྱིས་གོས་ཐུབ་ཀྱི་ཡོད་མ་རེད་བ། སྡིག་སྒྲིབ་སྒོམ་སྤང་ཕྱི་མ་ཕྱི་མ་ཙམ་གྱི་ལྷག་མ་རེད་མ་གཏོགས་གྱུར་པའི་གི་མཐོང་སྤང་གི་ངོ་བོ་གྱུར་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱིས་གོས་མི་ནུས་པའི་གི་དེ་ནུས་པ་མཐུ་ཆེན་རང་རྒྱུད་ལ་ཐོབ་ཚར་བསྡད་ཡོད་པ་ཡིན་དུས། ནུས་པ་མཐུ་ཆེན་དངོས་གཉེན་བར་ཆད་མེད་ལམ་གང་ཞིག་མངོན་དུ་གྱུར་ཏེ་ཡོད་པ་དེའི་ངོ་སྐལ་གྱི་སྤང་བྱ་གི་སྡིག་པ་ཅི་དང་ཅི་ལྟ་བུ་ཅིག་བྱས་ན་རྩ་ནས་གོས་པ་མི་ནུས་པའི་ཁྱབ་པ་རེད། དེ་འདྲའི་ཁྱབ་པའི་གི་ནུས་པ་དེ་འདྲའི་ཅིག་ཡོད་ཚར་ནས་བཟུང་སྟེ་ལ་དེ་ནི་སྡིག་སྒྲིབ་ཀྱིས་གོས་ཡོང་བའི་གི་དོགས་པ་དང་འཇིགས་སྐྲག་དེ་དགོས་ཀྱི་ཡོད་མ་རེད། དེ་མི་དགོས་ཚར་ནས་བཟུང་སྟེ་དེ་ནི་ཡང་ཁོ་རང་གིས་རང་ལ་ག་རེ་བྱས་དེ་ན་ད་འགྲིབ་པ་ལྟ་བུ་དེ་འདྲའི་ཅིག་རེད་མ་གཏོགས་པ་དེ་སོ་སོའི་སྐྱེ་བོའི་གང་ཟག་ཐམས་ཅད་དེ་མི་རུང་གསུངས་པ་ཅིག་དེ་རེད་ཞེས་གསུངས་སོང་རེད། ད་དེ་ཡིན་དུས་དེ་ར་ཤི་ཐེ་རིང་ལ་མང་དུ་ཡོད་ཀྱང་གོ་བདེ་བའི་དབང་དུ་བྱས་ན་གསུངས་ཏེ། ད་དེ་ཤེས་ས་མ་རེད་བ། ད་འཆི་སྲིད་ཟེར་མཁན་དེ་མགོ་བརྩམས་འགྲོ་དུས་འཆི་བའི་གི་རྟགས་འདྲ་བོ་ག་རེ་བྱས་ནས་བྱུང་གི་ཡོད་རེད། ག་འདྲ་སེ་ཧ་གོ་གི་རེད། རང་གིས་རང་ལ་དེ་ནི་དུས་ཚོད་དེ་སྒུག་བསྡད་དེ་ད་དུས་ཚོད་དེ་སླེབས་སོང་། ད་སླེབས་མ་སོང་བསམ་ཡག་གི་མཚམས་ཚད་བཟུང་ཡག་གི་འགན་དེ་ནི་ཉམས་མྱོང་གི་ཐོག་ནས་ད་ག་འདྲ་བྱས་ན་ཧ་གོ་དགོས་རེད། དེ་ནང་གི་གཞན་ལ་ཡང་ཕོ་ལོང་གཏད་རན་འདུག་དང་མི་འདུག་གི་དུས་ཚོད་སྒུག་དགོས་ཟེར་ཏེ། འཆི་སྲིད་མགོ་བརྩམས་ཚར་དུ་འདུག་དང་མི་འདུག་དེ་ད་ག་འདྲ་བྱས་ནས་བལྟ་དགོས་ཀྱི་རེད་ཟེར་ན། དེ་འབྱུང་བ་བཞི་གི་ཐེ་རིང་ཐམས་ཅད་ཡོད་རེད་ལ། དབང་པོ་ལྔ་པོ་དེ་དག་ཐམས་ཅད་ཡང་ནང་ཚོགས་ལ་ཕར་བསྡུ་འགྲོ་གི་ཡོད་རེད། འབྱུང་བ་རྣམ་པ་ལྔ། དབང་པོ་རྣམས་འབྱུང་བ་རྣམ་པ་བཞི། དེ་ཡིན་དུས་ཕྱི་གི་ཐེ་རིང་ཐམས་ཅད་ལ་ད་མང་པོ་ཅིག་ཡོད་རེད་དེ། དེ་ཨ་བུ་པ་ཏྲི་ཚོང་དེ་ནས་མི་གོ་བདེ་བའི་དབང་དུ་གཏོང་དགོས་པ་ཡིན་ན། ཁ་ལག་དེ་ལ་མགྱོགས་ཤ་ཤ་འདྲ་བོ་ཅིག་གི་དོན་དག་དེ་ག་འདྲ་རེད་ཟེར་ན། དབང་པོ་གི་སྒོ་ཐམས་ཅད་ཀྱི་དབང་པོ་ཐམས་ཅད་དེ་དེ་རིམ་པ་བཞིན་དུ་བསྡུ། ནང་གི་ན་ད་སེམས་རིག་རྣམ་པར་ཤེས་པའི་སྟེང་དུ་ན་ལ་དེ་ནི་སྒོ་ལྔ་གི་དབང་ཤེས་ཀྱི་རྣམ་པ་ལྔ་ཡོད་པའི་དེ་ཚོ་ཐམས་ཅད་ཀྱི། དེ་ནི་མིག་གིས་གཟུགས་མཐོང་རྒྱུ། རྣ་བས་སྒྲ་ཐོས་རྒྱུ། སྣ་གིས་དྲི་ཚོར་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཚང་མ་རིམ་པ་བཞིན་དུ་རྒྱུན་ཆད་ནས། དེ་མིག་གིས་གཟུགས་ཡང་མི་མཐོང་། རྣ་བས་དྲི་ཡང་མི་ཚོར། དེ་ལུས་ཀྱི་རེག་བྱ་བདེ་སྡུག་སོགས་གང་ཡང་ཚོར་རྒྱུ་མེད་པའི་གི་ཕྱི་དབང་པོ་ལྔ་ཚོགས་དྲུག་གི་དེ་ནི་འཇུག་ཤེས་དྲུག་པོ་དེ་སོགས་ཐམས་ཅད་དེ་ནང་སེམས་རིག་རྣམ་པར་ཤེས་པའི་སྟེང་དུ་དེ་ཕར་བསྡུ་འགོ་བཙུགས་ནས་ཐིམ་འགྲོ་གི་རེད་གསུངས་པ་རེད། གཅིག་ན་དེ་ལྟ་དགོས་ཀྱི་རེད་གསུངས་རེད། དེ་མ་ཟད་པ་དེ་ད་རང་གི་ལུས་དེ་ཡང་འབྱུང་བ་ལྔ་ལས་ཚུར་གྲུབ་དགོས་པ་དེ་འབྱུང་བ་བཞི་པོ་རང་ཆས་སུ་ཡོད་དེ་རེད། འབྱུང་བ་མེ་ལས་གྲུབ་དགོས་པའི་རྒྱུ་མཚན་ལུས་འདི་ལ་དྲོད་རང་ཆས་སུ་ཡོད་བསྡད་རྒྱུ་ཅན། འབྱུང་བ་རླུང་ལས་གྲུབ་དགོས་པའི་རྒྱུ་མཚན་ལ་བརྟེན་ནས་དབུགས་ཕྱི་ནང་གཉིས་ཀྱི་རྒྱུ་བ་ལ་བརྟེན་ནས་དེ་ནི་སྲོག་དེ་འཚོ་དགོས་རྒྱུ་ཅན། འབྱུང་བ་ཆུ་ལས་གྲུབ་དགོས་པའི་རྒྱུ་མཚན་གྱིས་ཁྲག་ཐམས་ཅད་འཕར་རྩ་ནང་ཐམས་ཅད་ལ་ཁྲག་གི་རྒྱུ་བ་ཐམས་ཅད་དེ་དེ་ནི་རྒྱུ་འདུག་དགོས་ཀྱི་རེད། ཁོ་ལྷོད་ལྷོད་མེད་པ་ཅིག་རྒྱུ་འདུག་གི་རེད། ཁྲག་རྩ་ནང་ལོགས་ལ་དེ་ནི་འབྱུང་བ་ཆུ་དེ་གི་གཡོ་འགུལ་བྱེད་རྒྱུ་དང་འཕར་རྒྱུ་ཐམས་ཅད་རྫོགས་ཚར་དུས་ཁོ་དེ་ཤི་བའི་ཁོ་རོ་ཆགས་ཚར་ཡོད་རེད། རྩ་ལམ་ཐམས་ཅད་ན་ཁྲག་འགུལ་རྒྱུ་མེད་རྒྱུ་རྒྱུ་མེད་ཚར་དུས་དེ་འབྱུང་བ་ཆུ་གི་འབྱུང་བ་དེ་འགག་འགྲོ་གི་རེད། དེ་ནང་གི་འབྱུང་བ་ས་ཡི་གི་འབྱུང་བ་ལས་གྲུབ་དགོས་པའི་རྒྱུ་མཚན་གྱིས་ཤ་རྣམས་ཐམས་ཅད་དེ་ནི་ཕར་ད་ལྟ་ང་རང་ཚོ་གི་མ་ཤི་བར་དུ་ལ་འབྱུང་བ་བཞི་པོ་བཞི་འདུས་འདུས་ཏེ་ཡོད་པའི་རྒྱུ་མཚན་གྱི་སྒོ་ནས། འབྱུང་བ་བཞི་པོ་ཁ་མ་བྲལ་བའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་དེ་ནི་ད་ལྟ་ཅིག་ཤ་ཁང་ས་ལས་གྲུབ་པ་ཐམས་ཅད་ཅིག་སྲ་མོ་རྡོ་འདྲ་བོ་མེ་མེ་ཅིག་སྙི་མོ་རེད་དེ་ཡོད་རེད་དེ། ཡིན་ན་ཡང་དེ་ལ་དྲོད་ཀྱི་རང་བཞིན་ཅིག་ལ་རུལ་འགྲོ་རྒྱུ་མེ་མེ་ཅིག་འཚོ་ཐུབ་པ་དེ་ཚོ་ཐམས་ཅད་དེ་ནི་ས་ཁམས་ཐམས་ཅད་འབྱུང་བ་བཞི་པོ་ཕན་ཚུན་གཅིག་གིས་གཅིག་འཚོ་རྟེན་བྱས་ནས་བསྡད་ཡོད་པའི་རྒྱུ་མཚན་དེ་རེད། འབྱུང་བ་བཞི་པོ་སོ་སོར་ཁ་བྲལ་ནས་སོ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 ར་ཐིམ་ཚར་དུས་དེ་ནི་ཤ་ཁང་ཐམས་ཅད་རྡོ་ནང་བཞིན་རེད། དྲོད་ཡལ་འགྲོ་གི་ཡོད་རེད། ཆུ་གི་འབྱུང་བ་ཐམས་ཅད་ཕར་གོག་འགྲོ་དུས་དེ་ནི་ལུས་ཀྱི་གོང་བུ་ཤ་ཐམས་ཅད་སྐམ། སྲ་མོ་མཁྲེགས་པོ་རེད། འོ་རྡོ་ནང་བཞིན་ཆགས་འགྲོ་རྒྱུ་ཅན། ད་དེ་སོགས་ཐམས་ཅད་ཀྱི་འབྱུང་བ་བཞི་གི་ཐིམ་རིམ་དེ་སོགས་ཐམས་ཅད་སྣང་གི་ཡོད་རེད་གསུངས་རེད། ད་ཕྱི་གི་སྣང་རྟགས་ལ་དེ་སོགས་ཐམས་ཅད་འབྱུང་གི་ཡོད་རེད། དབང་པོ་ཐམས་ཅད་སྒོ་ལྔ་པོ་སོ་སོ་གི་གཟུགས་སྒྲ་དྲི་རོ་འདུ་བྱེད་ལ་སོགས་པ་ཡུལ་འཛིན་རྒྱུ་ལ་སོགས་པ་མི་སྡུག་པ། མི་མཐོང་བ། མི་གོ་བ། མི་ཚོར་བ་རེད་འགྲོ་གི། འབྱུང་བ་བཞི་པོ་ཐམས་ཅད་ཐིམ་རིམ་ལྡོག་འདུག་གང་ལ་དེ་ནི་ལུས་ཀྱི་དྲོད་ཤོར་རྒྱུ། དབུགས་འཕར་རྒྱུ་ལ་ཕྱི་ནང་གི་རྒྱུ་བ་ཆད་རྒྱུ། འོ་དེ་དག་ཐམས་ཅད་གཟུགས་པོའང་དྲོད་ཡལ་རྒྱུ། འོ་དེ་མ་ཟད་པ་གི་དེ་ནི་ས་གི་འབྱུང་བ་ཐམས་ཅད་ས་དངོས་པོ་རྡོ་དངོས་པོ་འདྲ་བོ་རེད་ནས་དེ་ནི་དེ་སྲ་མོ་མཁྲེགས་པོ་ཆགས་འོང་གི་རེད། དེའི་སྐབས་སུ་ནང་རྟགས་སུ་དེ་སྣང་མཆེད་ཐོབ་གསུམ་གྱི་སྣང་བ་ལ་སོགས་པ་དེ་ད་བྱུང་གི་ཡོད་གསུངས་པ་རེད། ད་དེ་སྣང་མཆེད་ཐོབ་གསུམ་གྱི་སྣང་བ་ཐམས་ཅད་དེ་ནི་ལས་བཟང་ངན་མེད་པ་སོ་སྐྱེ་འཕགས་པ་སོ་སྐྱེ་འཕགས་ཚང་མ་ལ་བྱུང་གི་ཡོད་ས་རེད། སྡིག་ཅན་སྡིག་མེད་ཐམས་ཅད་ལ་བྱུང་གི་ཡོད་རེད་དེ། དེ་ཡིན་ན་ཡང་ཉམས་ལེན་ཅན་གྱི་སྣང་མཆེད་ཐོབ་གསུམ་དང་ཉམས་ལེན་མེད་པའི་སྡིག་ཅན་གྱི་སྡིག་རྒན་གྱི་གང་ཟག་ཐམས་ཅད་སྣང་མཆེད་ཐོབ་གསུམ་དེ་ཡང་ཁ་ཁ་སོ་སོ་རེད་བསྡད་ཡོད་རེད། དེ་ཉམས་ལེན་ཅན་གྱི་གང་ཟག་ཐམས་ཅད་ཚེ་འདི་ཉིད་ལ་ད། བསྐྱེད་རིམ་དང་རྫོགས་རིམ་བསྐྱེད་རྫོགས་དབྱེར་མེད་ལ་སོགས་པ་དེ་འདྲའི་གི་སྔགས་ཀྱི་ཉམས་ལེན་ཚད་དང་ལྡན་པ་ཅན་གྱི་ཡོད་དགོས་པའི་རྒྱུ་མཚན་ས་ལམ་གྱི་རྟོགས་པ་སོགས་དངོས་སུ་ཟག་མེད་ཀྱི་རྟོགས་པ་སོགས་དེ་ཡོད་ན་ད་སྨོས་ཅི་དགོས་ཏེ། དེ་ལྟར་མེད་ན་ཡང་ཅིག་གང་བྱུང་བཤད་དགོས་པ་གང་འདྲ་ཆེན་པོ་ཐོབ་ཚར་སོང་གི་ཉམས་ལེན་གྱི་གཏིང་ཆ་ཐོབ་བསྡད་པ་དེ་སོགས་ཐམས་ཅད་ཀྱི་ད་སྣང་བའི་གི་རྣམ་པ་ནང་ནས་འཆར་འོང་དུས་ཙམ་ན་སྣང་མཆེད་ཐོབ་གསུམ་དེ་སྐུ་གསུམ་གྱི་ཡོ་ལང་ཚང་མ་ཤར་འགྲོ་རྒྱུ་ཅན། སྣང་བའི་རྣམ་པ་འཆར་བ་ཙམ་དེ་ནི་སྤྲུལ་སྐུའི་ཡོ་ལང་དུ་འཆར་འགྲོ་བ། མཆེད་པའི་གི་སྣང་བ་འཆར་འོང་དུས་གང་ལ་ལོངས་སྐུ་གི་ཡོ་ལང་འཆར་འགྲོ་རྒྱུ་ཅན། ཐོབ་པའི་གི་སྣང་བ་འཆར་འོང་དུས་གང་ལ་ནི་ཆོས་སྐུ་གི་སྣང་བ་འཆར་འགྲོ་རྒྱུ་ཅན། རྒྱལ་བ་སྐུ་གསུམ་གྱི་རབ་འབྱམས་ཁོ་ནའི་གི་ཡོ་ལང་དུ་འཆར། དེ་ལ་བརྟན་པ་ཐོབ་པར་དང་སྲ་བརྟན་དག་གསུམ་གྱི་སྒོ་ནས་དེ་ནི་མར་འཁྲུལ་བ་རྒྱ་མཚོ་དང་འཁོར་བའི་གནས་ལ་རྩ་ནས་འཁྲུལ་རིག་ཚང་ནས་ཤེས་རིག་ཐམས་ཅད་ཚང་། ཤེས་བརྗོད་ཐམས་ཅད་ཚད་ནས་དེ་ནི་འཁོར་བ་མཐའ་ཅན་བྱས་ནས་དག་པའི་ཞིང་ཁམས་དུ་ཡར་བུད་ཡོང་ནས་སྤྲུལ་སྐུའི་ཞིང་དུ་འཁོར་དུ་སྐྱེ་འགྲོ་རྒྱུ། སྤྲུལ་སྐུ་གི་ཞིང་དུ། དག་པའི་ཞིང་དུ་སྐྱེ་འགྲོ་རྒྱུ་ལྟ་བུ་དང་ལོངས་སྐུའི་ཞིང་དུ་སྐྱེ་ཐུབ་རྒྱུ་ལ་སོགས་པ་འོ་དེ་འདྲའི་འགྲོ་གི་ཡོད་རེད། དེ་ནི་ཉམས་ལེན་གང་ཡང་མེད་པའི་གི་སྟེང་དུ་ན་ལ་སྡིག་ཅན་ཅན་གྱི་གང་ཟག་ཐམས་ཅད་ཤེས་འདི་ད་སྣང་བ་དང་མཆེད་པ་ཐོབ་པ་གསུམ་ཟེར་འདི་དཀར་ལམ་དམར་ལམ་ནག་ལམ་གསུམ་གྱི་དེ་དཀར་ལམ་དུ་ཤར་བ་སྲིད་ཀྱི་ཤར་སོང་བསམ་པ་ནི་དེ་ཡིན། དམར་ལམ་དེ་ནི་དམར་ཆ་རེ་ཅིག་རེ་ཨེ་བྱུང་བསམ་བསམ་འདྲ་གྱི། ནག་ལམ་ཤར་དེ་ནག་ཐུམ་མེ་དེ་ནི་དྲན་མེད་དུ་བརྒྱལ་ཚར། བརྒྱལ་སོང་མ་ནི་བཟང་དེ་ལ་ཧ་ཅང་གི་སྡིག་པ་ཆེ་ཚད་ཐམས་ཅད་ཁོ་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་བསམ་པ་ནང་གི་སྡིག་པ་ཆེ་ཟིན་པའི་སྟོབས་ཀྱི་སྒོ་ནས་མ་གཞི་གི་དེ་ནས་ཡ། རྫུ་འཕྲུལ་སྟོབས་ཀྱིས་རྫུ་ཤེས་བྱས་ནས་དེ་དམྱལ་བའི་གནས་ལ་སོགས་པ་ལ་སླེབས་འགྲོ་རྒྱུ་ལ་སོགས་པ་སླེབས་ཚར་འགྲོ་རྒྱུ་སོགས། འོ་ད་དེ་ལྟ་བུ་མིག་ཉིས་འཛུམ་གཉིས་ཀྱི་བར་དུ་ལ་དམྱལ་བའི་གནས་སུ་སླེབས་ཚར་སོང་རྒྱུ། འོ་དེ་ལྟ་བུ་བྱུང་འདུག་གི་ཡོད་རེད། དེ་ལྟ་བུ་དེ་སྣང་མཆེད་ཐོབ་གསུམ་ཐམས་ཅད་ནི་དེ་ནི་གང་ཡང་ཤར་ལོང་འདྲ་པོ་གང་ཡང་མེད་པ་རེད། འཇིགས་སྐྲག་དོགས་གསུམ་གྱི་སྒོ་ནས་དེ་ནི་ཤ་དེ་འོ་མི་རེ་སང་སེམས་རྩ་བ་ནས་དེ་ནི་ཚར་ཚར་རྒྱུ་ཅིག་རེད། གོ་སྐབས་ཤོར་ཚར་རྒྱུ་ཅིག་དེ་འདྲ་རེད། ཉམས་ལེན་ཅན་གྱི་གང་ཟག་ཐམས་ཅད་ད་དེ་རིང་ངོ་མ་ཅིག་འཁོར་གསུམ་འཁོར་བའི་གནས་ན་ཕྱིར་འཐེན་པའི་གི་དུས་ཚོད། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡར་ལངས་ནས་ཟེར་ནས་འགྲོ། ཚེ་སྒྲུབ་ཚེ་མགོ་འདུག་བར་གསུམ་དུ་དེ་ལྟ་བུའི་དུས་ཚོད་ཀྱི་སྒུག་སྒུག་ཉན། དེ་ལྟ་བུའི་གི་དོན་དུ་ལ་ངས་བེད་སྤྱོད་ཀྱི་གཏོང་སོང་ནས་དམ་པའི་ཆོས་ཀྱི་ཞུ་ཞུ་སྒྲུབ་སྒྲུབ་སྒང་སྒང་གཉིས་ཀྱི་ད་ངོ་མ་བེད་སྤྱོད་གཏོང་པའི་ལག་བསྟར་བྱེད་པའི་དུས་སུ་བབ་པ་ཡིན་དུས་ད་འཇིགས་སྐྲག་དོགས་གསུམ་དང་ཕུ་རེ་བཞག་སྟེ་དགའ་མགུ་ཡིད་རངས་པའི་གི་དུས་ཚོད་ཅན་གྱི་སྣང་མཆེད་ཐོབ་གསུམ་འགོ་བཙུགས་པ་ནས་བཟུང་དེ་ལ་དེ་ནས་འཁོར་བ་ཕར་སྤོང་འགོ་བཙུགས་འོང་གི་ཡོད་པ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡར་ལངས་ཏེ་དག་པའི་ཞིང་དུ་ཡར་འགྲོ་འགོ་བཙུགས་འོང་རྒྱུ་ཅན་དེ་འདྲ་ཅན་གྱི་ཡིན་དུས་དེ་ནས་དགའ་མགུ་ཡིད་རངས་ཀྱི་སྟོབས་ཀྱི་སྒོ་ནས་འགྲོ་དགོས་ཀྱི་ཆོག་གི་ཡོད་པ་ཅིག་དོན་དག་དེ་འདྲ་རེད། དེ་སྡིག་མེད་ཐམས་ཅད་ནི་ད་འཁོར་བ་ནང་མར་འཁྱམས་པའི་གི་གནས་ངན་སོང་དང་སྔར་ལས་ད་ལུས་རྟེན་མིའི་ལུས་རྟེན་ལྟ་བུ་ཅིག་ཡིན་ན་ཚེ་སྔ་མའི་གི་མཐོ་རིས་མིའི་ལུས་རྟེན་དེ་ཕར་སྤོས་ནས་འོག་མ་ངན་སོང་གསུམ་ལ་མར་འགྲོ་བའི་གི་དུས་སྐབས། འོ་དེ་འདྲའི་ཅན་གྱི་ངོ་མ་ཡར་འགྲོ་མར་འགྲོ་བྱེད་པའི་གི་དུས་སྐབས། དེ་འདྲའི་ཅན་གྱི་གལ་ཆེན་འགག་ལ་ཐུག་པའི་དུས་ཚོད་གསུང་དགོས་རྒྱུ་ཅན་དེ་རེད། དེ་ལྟ་བུ་ཅིག་འགོ་བཙུགས་འོང་གི་ཡོད་རེད་གསུངས་པ། དེ་ཡིན་དུས་མདོར་ན་ད་དབང་པོ་ལྔ་གི་ཐིམ་རིམ། འབྱུང་བ་བཞི་གི་ཐིམ་རིམ། སྣང་མཆེད་ཐོབ་གསུམ་གྱི་ནང་གི་འཆར་རིམ། དེ་རྣམ་པ་ལ་སོགས་པ་མང་པོ་ཅན་གྱི་ཡོད་རེད་གསུངས་རེད། སྣང་མཆེད་ཐོབ་གསུམ་གྱི་ཐིམ་རིམ་ནང་ནས་ཡོད་པ་ལས། ད་དེའི་ནང་ནས་ད་དང་པོ་དབང་པོ་ལྔ་གི་ཐིམ་རིམ་ཟེར་མི་དེ་ག་འདྲས་ཅན་གྱི་རེད་ཟེར་ན་སོང་ད་དེ་ནས་མ་ལ་གོ་བདེ་བའི་ཆེད་དུ་ཞིག་ཟེར་ཡང་གསལ་བཤད་ཞིག་གི་ད་མི་གོ་དགའ་རྒྱུ་ཅི་ཡོད་མ་རེད། འདི་ནང་ཐམས་ཅད་ཚང་མ་ཐམས་ཅད་ཤི་བོ་ཐམས་ཅད་བྱང་ཚང་མཁན་ང་རང་ཚོ་ལ་ཡང་བྱང་ངེས་ཅན་ནང་གཞུང་ཆ་མེད་ཀྱི་གནད་འགག་ཡིན་པ་ཅན། འོ་ད་དེ་འདྲས་ཅན་གྱི་རེད། དང་པོ་ནི་རང་གི་སྔས་མགོར་སེར་ཚོགས་ལྟ་བུ་ཡོད་ན་སོང་དུ། ད་ཤི་བོ་འདི་ཤི་འགྲོ་ཤི་གི་འདུག་བླ་མ་རིན་པོ་ཆེ་ཕེབས་རོགས་གྱིས། གྲྭ་པ་རིན་པོ་ཆེ་བྱོན་རོགས་གྱིས་ཟེར་ནས་ད་ཅི་བླ་སེར་འདྲ་པོ་སྤྲུལ་སྐུ་མཁན་པོ་སོགས་སུ་གསོལ་བ་གཏད་ས་སུ་ལ་ཡོད་ན་དད་པ་ཆེ་ས་ཐམས་ཅད་ད་ནི་མདུན་དུ་མགོ་སྔས་ཚོ་ལ་ད་དབང་བསྐུར་གི་ཡོད་ན་ལམ་བསྟན་གི་ཡོད་ན་དེ་སོགས་ཐམས་ཅད་བསྔོ་བ་སྨོན་ལམ་ག་རེ་བྱེད་གི་ཡོད་ན་སེར་ཚོགས་ལྟ་བུ་ཡོད་ན་སོང་རེད། དེ་དག་གི་བདེན་པ་གསུངས་པའི་སྒྲ་ལ་ཉན་འོང་དུས་ཙ་ནི་དང་པོ་ད་ཤི་སྲིད་གནས་བསྡད་པའི་སྐབས་འཆི་སྲིད་མགོ་མ་ཚོམ་པའི་སྐབས། བླ་མ་གྲྭ་པ་ཐམས་ཅད་ཀྱི་བདེན་པ་ག་རེ་བདེན་པ་དེ་གསོན་པོའི་གི་སྒྲ་སྐད་ཅིག་ཡིན་དུས་ཙ་ནི་རང་ཡང་གསོན་པོ་འདི་གསོན་པོའི་གསོན་པོ་ལ་ད་ལྟ་ཐོས་བསྡད་པ་ནང་གི་ཅིག་དེ་སྒྲ་ཚིག་དོན་དག་ཚང་མ་ཐམས་ཅད་གོ་ཐུབ་མཁན་དེ་འདྲའི་ཞིག་ནས་ཡོང་གི་རེད་གསུངས་རེད། དེ་ནས་བླ་མ་ཐམས་ཅད་ཀྱིས་མུ་མཐུད་ནས་འདོན་གིན་འདོན་གིན་རང་ཡང་ད་གནས་གིན་གནས་གིན་བྱས་ནས་དེ་ནས་མཐའ་མ་ཤི་སྲིད་མཐའ་མ་དེ་ཕར་འགག་ད་འཆི་སྲིད་ངོ་མ་ཅིག་གི་འཆི་བའི་གི་བྱ་བ་འགོ་བཙུགས་འདུག་ཙ་ཚེ་ན། དེ་ནས་དབང་པོ་གི་ལྔ་གི་ནང་ནས་ཐུན་རིན་དེ་བརྡུང་ཡོང་གི་རེད། ཐུན་རིན་དེ་བརྡུང་དེ་ག་འདྲ་རེད་ཟེར་ན། ད་གིན་གསོན་པོའི་གསོན་པོ་ལ་དངོས་སུ་མི་སྐད་མི་གིས་ཉན་པ་གོ་གི་འདུག་དོན་ཡང་གོ་གི་འདུག་སྒྲ་ཚིག་ཐམས་ཅད་ཤེས་གི་འདུག་ཚིག་དོན་ཐམས་ཅད་གསལ་པོ་གོ་གི་འདུག་ད་ད་ལྟ་ནི་ཅིག་སྒྲ་དེ་འུ་རུ་རུ་ཟེར་བ་ཙམ་གྱིས་མ་གཏོགས་ཅིག་དོན་དག་ནི་ཅི་ཡིན་ཟེར་ནས་མི་གོ་འདུག་བསམ་པ་ལྟ་བུ། དེ་ནས་སྒྲ་ཆུང་རུ་ཆུང་རུ་ཆུང་རུ་གོ་རྒྱུ་དེ་ཆུང་རུ་ཆུང་རུ་ཆུང་རུ་ལྟ་བུ་རེད། དེ་འདྲའི་རེད་འགྲོ་དགོས་རེད། དེ་འགོ་བཙུགས་པའི་གནས་སྐབས་སུ་བླ་མའི་གི་སྒྲ་ཆུང་སོང་རྒྱུ་མ་རེད། བླ་མའི་གི་སྒྲ་ཐག་དང་རིང་སོང་རྒྱུ་མ་རེད། དེ་སོ་སོ་གི་དེ་ནས་སྒྲ་འཛིན་གྱི་དབང་པོའི་ཤེས་པ། རྣ་བའི་ཤེས་པ། རང་གི་སེམས་རིག་རྣམ་པར་ཤེས་པའི་གི་དེ་ནས་སྲོག་རྩ་ཤེལ་གྱི་སྦུ་གུ་ནང་ལོགས་ལ་ཕར་བསྡུ་འགྲོ་བའི་གི་རྟགས་དེ་རེད། ད་དེ་དུས་དབང་པོ་གི་སྒོ་ལྔ་གི་ཐུན་རིན་བསྡུ་ཟེར་ཐིམ་འགྲོ་རྒྱུ་འདྲ་བའི་རྟགས་དེ་རེད། སྒྲ་འཛིན་ཤེས་པ། རྣ་བའི་ཤེས་པ་དེ་རྣ་བའི་སྒོ་ནས་ཕྱི་ལོགས་ཕར་བསྟན་དགོས་མ། ད་ནང་ལ་ཚུར་བསྡུ་ནས་ཚེ་སྲོག་དབང་པོ་གི་སྟེང་དུ་ཚུར་བསྡུ་འགྲོ་དགོས་རེད། ཚུར་ཐིམ་འགྲོ་དགོས། དེ་ཐིམ་སོང་པའི་རྒྱུ་མཚན་གྱི་སྒོ་ནས་སྒྲ་དེ་དང་པོ་ཅིག་བརྗོད་ན་ཡོད་བསྡད་ཟེར་འདྲ་ཅིག་ད་ནི་ཐག་རིང་རུ་རིང་རུ་ཕར་བུད་འགྲོ་འགྲོ་བསམ་མི་འདྲ། ད་ཐག་རིང་པོ་འདྲ་འདྲ་ཅིག་ཧ་ལམ་བ་དེ་བུ་དེ་མ་གཏོགས་གོ་མ་འགྲོ་བསམ་བསམ་འདྲ་པོ་དེ་འདྲའི་རེད་ཡོང་གོ། དེ་བླ་མའི་གི་སྒྲ་དེ་ཐག་རིང་རུ་ཕར་སོང་རྒྱུ་མ་རེད། བླ་མའི་སྒྲ་སྐད་གསུངས་པ་ལ་སོགས་པ་དེ་གསུང་གི་སྒྲ་སྐད་དེ་སོགས་ཐམས་ཅད་ཆུང་རུ་སོང་དགོས་རྒྱུ་མ་རེད། རང་གི་ཤེས་པ་དེ་ནང་ལ་ཚུར་བསྡུ་སོང་པའི་བསྡུ་འགོ་བཙུགས་སོང་པའི་གི་རྟགས་རེད། འོ་ད་དེ་ལ་དབང་པོ་གི་ཐུན་རིན་བསྡུ་དཔེ་དེ་ལྟ་བུ་ཅན་གྱི་རེད་བསམ་རེད། དབང་པོ་ལྔ་གི་ནང་ནས་སྒྲ་འཛིན་དབང་པོ་རྣ་བའི་ཤེས་པ་ཐམས་ཅད་དེ་ཚུར་བསྡུ་བའི་གི་རྟགས་འདྲ་བོ་དེ་འདྲའི་རེད་བསམ་རེད། ད་དེ་ཡིན་དུས་བདེན་པ་གསུངས་པའི་གི་སྒྲ་ལ་ཉན་ན་ཡང་འོ་ཏི་ཏི་རི་ཙམ་ལས་ཚིག་གི་འབྲུ་ཐོས་རྒྱུ་མེད་པ་ཙམ་མེད་ཙ་ན། དེ་བའི་ཚེ་ན་རྣ་བའི་ཤེས་པ་འགག་ཟེར་གྱི་ཡོད་རེད། རྣ་བའི་ཤེས་པ་འགག་ཡག་རེད་ནས་ཅི་རེད་གསུང་རྒྱུ་མ་རེད། དེ་ནང་ཚུར་བསྡུ་གསུང་རྒྱུ་རེད། རྣ་བའི་ཤེས་པ་དེ་ཕྱི་ལོགས་ཕུད་བརླག་གསུང་རྒྱུ་འདྲ་བོ་ཅི་མ་རེད། ཚེ་སྲོག་དབང་པོའི་སྟེང་དུ་ཚུར་བསྡུ་གསུང་རྒྱུ་རེད་གསུང་རེད། རྣ་བའི་ཤེས་པ་འགག་པ་ཡིན། དེ་ལ་ད་ནི་དབང་པོ་ལྔ་གི་ནང་ནས་མིག་གི་དབང་པོ་ག་ཟེར་གི་རྣ་ཡི་དབང་པོ་དེ་ད་བསྡུ་ཟེར་རྒྱུ་ཅན་དེ་རེད། དེ་ལྟར་མིན་ཀྱང་གཞན་གྱིས་སྨྲ་བརྗོད་ཀྱིས་ནི་གཏམ་ལ་སོགས་པ་ལ་ཡང་རྒྱང་ནས་གྲགས་པ་རྣམས་ནི་སྒྲ་ཙམ་ཐོས་ཀྱང་ཚིག་འབྲུ་མི་ཐོས་པ་ཡིན་གསུངས་འདུག་དེ་ནི་བསྡུ་ཡག་རེད་མ་བསགས་པ། ད་བསྡུ་འགོ་བཙུགས་པའི་གནས་སྐབས་ན་དང་པོ་ནི་བརྗོད་ནས་ཅིག་བླ་མས་ཅི་གསུངས་གསུངས་ཅི་འདོན་ཚད་ཐམས་ཅད་དེ་སྒྲ་ཚིག་གཉིས་ཀ་དང་ཚིག་དོན་གཉིས་ཀ་དེ་གསལ་ལྷང་ལྷང་དུ་ཉན་ཐུབ་ཀྱི་ཡོད་པ་རེད། དེ་ནས་གར་ཉན་ནས་ཉན་ནས་བསྡད་དུས་ཙ་ནས་དེ་ནས་བླ་མའི་གི་གསུང་སྐད་དེ་རྒྱང་རིང་རུ་རིང་རུ་སྐད་ཆུང་རུ་ཆུང་རུ་སོང་སོང་སོང་འགྲོ་སོང་བསམ་པ་ལྟ་བུ་ཅན་གྱི་གི་དེ་ནས་ཅིག་ཐག་རིང་པོ་བུད་ནས་ཅིག་སྒྲ་ཚིག་གི་འདོན་པ་གི་འདོན་སྒྲ་ཙམ་ནས་གོ་བསྡད་པའི་ཚིག་འབྲུ་འདྲ་ནི་གང་ཡང་གོ་རྒྱུ་མེད་པ་སོགས། དེ་འདྲའི་རིམ་པ་བཞིན་དུ་རེད་ཡོང་གི་རེད། དེ་འདྲ་རེད་ཡོང་བའི་དུས་སུ་ནི་དེ་ནས་རང་གི་དབང་པོ་གི་སྒྲ་འཛིན་རྣ་བའི་ཤེས་པ་དེ་རང་གི་ཚེ་སྲོག་རྣམ་པར་ཤེས་པའི་སྟེང་དུ་ལ་ཚུར་བསྡུ་འགྲོ་བའི་གི་འགོ་འདྲ་པོ་བཙུགས་ཡོང་གི་ཡོད་རེད་བསམ་རེད། དེ་བཞིན་དུ་དེ་ནས་མིག་གིས་གཟུགས་ལ་བལྟས་པས་ཀྱང་ནི་དེ་ནས་ལོང་ངེ་ལོང་ངེ་ཞེས་ལས་གསུངས་ཏེ། ད་དང་པོ་དང་བླ་མས་གསུངས། སྨོན་ལམ་འདྲ་གར་གཏད་ཀྱི་ཡོད་ན་ཕར་མཇལ་ན་ཡང་བླ་མ་དངོས་སུ་མཇལ་གྱི་ཡོད་རེད་བ། ཚུར་ལ་རང་རང་སོ་སོ་གི་དངོས་སུ་ད་མི་གསོན་པོའི་གནས་སྐབས་རེད་དེ་ཡོད་རེད་བ། དེ་དུས་སྐབས་སུ་ཁོ་ཤི་སྲིད་ལ་ད་རུང་གནས་བསྡད་ཡོད་རེད། ཤི་སྲིད་འགོ་བཙུགས་མེད་པའི་སྐད་ཆ་རེད། ད་ཁྱོད་བསྡད་ནས་བསྡད་ནས་འགྲོ་དུས་ཕར་བལྟས་ན་བླ་མའི་གི་སྐུ་གཟུགས་ཡང་ཅིག་མཇལ་རྒྱུ་གསལ་པོ་མི་མཐོང་མཁན། ཚུར་བལྟས་ན་རང་གི་ཅིག་གཟུགས་པོ་འདི་དག་ཐམས་ཅད་ཅི་རེད་དགོས་བསམ་བསམ་འདྲ་བོ་བ་དེ་བོ་དེ་མ་གཏོགས་གསལ་པོ་མི་མཐོང་པ་ཅིག་འགོ་བཙུགས། འོ་ད་དེ་དུས་དེ་ནི་གཟུགས་འཛིན་མིག་གི་དབང་པོ་ཟེར་རྒྱུ་ཅན་དེ་གཟུགས་མཐོང་བྱེད་གྱུར་པའི་མིག་གི་དབང་པོ་དེ་རང་གི་ཚུར་བསྡུ་འགོ་བཙུགས་འགྲོ་རྒྱུ་ཅན་དེ་རེད། དེ་སྐབས་སུ་ནི་མིག་གི་དབང་པོ་བསྡུ་འགོ་བཙུགས་ཟེར་རྒྱུ་ཅན་དེ་འདྲའི་རིམ་པ་བཞིན་དུ་རེད་འདུག་དེ་ནི་མིག་ཤེས་རྩ་ནས་མི་མཐོང་པ་ཐམས་ཅད་རྒྱུ་ཆད་ཡག་རེད་འགྲོ་དུས་མིག་གི་དབང་པོ་ཐམས་ཅད་ནང་ལ་བསྡུ་ཡག་རེད་ཚར་དུས། དབང་ཤེས་འགག་ཚར་ཟེར་གི་རེད། མིག་གི་དབང་ཤེས་འགག་ཚར་དུས་ཙ་ནི་དེ་ཕར་བལྟས་བླ་མའི་གི་གཟུགས་ལ་སོགས་པ་གང་ཡང་གཟུགས་སྒྲ་དྲི་རོ་གང་ཡང་མིག་གི་གཟུགས་ཆེ་ཆུང་ཅི་འདྲ་ཡིན་དང་མཐོང་གི་མ་རེད། ཚུར་རང་གི་སོ་སོ་ཟེར་གི་གཟུགས་ཁ་དོག་དབྱིབས་ལ་སོགས་པ་ཅི་ཡང་མི་མཐོང་པ་རེད་འགྲོ་རྒྱུ་ཅན། འོ་དེ་སོགས་ཐམས་ཅད་གནས་སྐབས་ན་དེ་མིག་ཤེས་འགག་པ་རེད་གསུངས་རེད། རང་གི་ཅི་ཡིན་པ་མི་མཐོང་པ་དེ་མི་མཐོང་པའི་ཚེ་ན་མིག་གི་ཤེས་པ་འགག་པ་རེད་གསུངས་རེད། དེའི་ཚེ་ནས་སྣ་དྲི་གསུངས་རེད། ད་དེ་ནང་བཞིན་བྱས་ནས་དེ་རིམ་པ་བཞིན་དུ་སོང་ན་གཏོང་དགོས་པ་ནི་ད་མིག་གི་ཤེས་པ་དང་རྣ་བའི་ཤེས་པ་གཉིས་དེ་ཚུར་བསྡུ་ཚར་བ་དེ་དང་མཚུངས་པ་བྱས་ནས་དང་པོ་སྣ་གི་དྲི་བཟང་ངན་ཚང་མ་བྲོ་ཐུབ་ཀྱི་ཡོད་རེད་བ། ད་ལྟའི་དུས་དང་གཅིག་པ་རེད། དེ་ནས་ཁོ་འཆི་སྲིད་འགོ་བརྩམས་པའི་གནས་སྐབས་ན་དེ་དྲི་བཟང་ངན་ག་རེ་བྱུང་བ་དེ་ཡང་དེ་ནི་མ་མི་ཚོར་བ་རེད། དྲི་བཟང་པོ་ཅིག་བྱུང་ན་ཁྱོད་ལ་དགའ་རྒྱུ་ཞེན་རྒྱུ་གང་ཡང་མི་ཤེས་མཁན། དྲི་བཙོག་པ་ཅིག་བྱུང་ན་ཁྱོད་ལ་སྡུག་རྒྱུ་གནོད་རྒྱུ་སོགས་གང་ཡང་ཚོར་མི་ཐུབ་མཁན། ཁོ་དེ་འདྲའི་རེད་འགྲོ་བའི་གནས་སྐབས་ན་དེ་ནི་དྲི་འཛིན་གྱི་ཤེས་པ་སྣ་ཡི་དབང་པོ་ཟེར་དབང་ཤེས་ཟེར་རྒྱུ་ཅན་དེ་ཚེ་རྣམ་པར་ཤེས་པའི་ཁོངས་སུ་རང་ཉིད་ཚུར་བསྡུ་སོང་བའི་རྟགས་འདྲ་པོ་དེ་རེད་གསུངས་རེད། འོ་ད་དེ་ནང་གི་ཤེས་ཉིད་ལྕེ་ཡི་དབང་པོ་ལྟ་བུ་སོགས་ནི་གཏོང་དགོས་པ་ན་དང་པོ་ཅིག་གསོན་པོ་ད་ལྟའི་གནས་སྐབས་ལྟ་བུ་དེ་ནི་ཤི་སྲིད་གནས་བཞིན་པའི་གནས་སྐབས་སུ་ནི་ད་རུང་ཅིག་དེ་རྫས་ཚ་དུ་ཅིག་འཐུང་དུ་ཅིག་ཟོ་དུ་ཟེར་ལ་ཁ་ནང་བཙོས་བསྡད་ན་རོ་ཞིམ་བཙོག་ལ་སོགས་པ་དང་མངར་མོ་ཡིན་ན་མངར་མོའི་རོ་སྐྱུར་མོ་ཡིན་ན་སྐྱུར་མོའི་རོ་དེ་ཚང་མ་དེ་མྱོང་གི་ཡོད་རེད་བ། དེ་ནས་དེ་འདྲའི་བསྡད་དུས་ཙ་ནས་དེ་ཡར་མར་འཆི་སྲིད་འགོ་བརྩམས་པའི་ཚེ་ན་དེ་ནས་ཁ་ནང་ལ་ལྕེ་གི་སྟེང་དུ་ལ་ དེ་ནི་རོ་མངར་གྱི་ཡིན་ལ་སོགས་པ་བཟང་ངན་ཅི་བླུགས་བསྡད་ཀྱང་དེ་ནི་རོ་བྲོ་བ་གང་ཡང་མི་མྱོང་བ་ཅིག་ཆགས་འགྲོ་གི། ད་དེའི་ཚེ་ན་དེ་ནི་རང་འཛིན་གྱི་ཤེས་པ་ལྕེ་ཡི་དབང་ཤེས་དེ་དེ་ནི་རང་གི་སེམས་རིག་རྣམ་པར་ཤེས་པའི་སྟེང་དུ་ཚུར་བསྡུ་འགྲོ་གི་ཡོད་རེད་གསུངས་ནས། ད་དབང་པོ་ལྔ་པོ་བསྡུ་ཟེར་རྒྱུ་ཅིག་དེ་རེད། དེའི་ཚེ་ན་ལུས་ཀྱི་རེག་བྱ་གསུངས་ཏེ་སྐབས་དེ་དུས་དེ་ནི་ལུས་ཀྱི་སྟེང་དུ་ལ་གཡོགས་བསྡད་རྒྱུ་ཅན་གྱི་ཅིག་གོས་ལོག་དེ་སོགས་ཐམས་ཅད་འཇམ་པོ་རྩུབ་པོ་ག་རེ་ཡིན་ན་དང་པོ་རེག་བྱ་ཚོར་གི་རེད་བ། དེ་ནི་ཡུན་རིང་ཚེ་རིང་འཆི་སྲིད་འགོ་བརྩམས་པའི་གནས་སྐབས་དེ་རེག་བྱ་བཟང་ངན་དེ་སོགས་ཐམས་ཅད་འཇམ་པོ་ཡིན་ན་འཇམ་པོ། རྩུབ་པོ་ཡིན་ན་རྩུབ་པོ། གང་ཡང་བཟང་ངན་མེད་པ་ཅན་གྱི།